ངའི་སྐད་དེ་ཉན་བཅུག་ཨ། གྲོགས་པོ་རྣམས་སྐད་དེ་ཉན་བཅུག་ཨ། ཅི་ཟེར་ཟེར། ཅི་ཟེར་ཟེར། སྐད་འདི་ཚུར་སྐུ་ཚེགས་འདི་ཚུར་ད་ལྟ་སྐུ་ཚེགས། འདི། འདི་ཐོང་དེ་རེད། ཐོང་ཨ་གཉིས་ས་གཅིག་སྐད་སྐད་ཀྱི་གྲགས་རེད། ཁ་པར་ངས་ཤེས་མི་འདུག་ཕན་ཚུན་སོང་། ད་ཨ་ཤི་ཁ་ཡ་བཟོ་ལྷ་ཁྲི་ཤོག་དེ་ཨ་གྲོགས་པོ་རྣམ་པ། བལ་ཡུལ་གྱི་འཆད་བྱ་རྫུན་མ་རེད། ཡིན་དུས་ཀྱི་གློག་བརྙན་ཆེ་ཡ་ནང་ལ་བསྟན་རྒྱུ་ལོ་ལོ་རེད། ཡ་ཐོག་གི་ལ་རྒྱུན་འགྲོ། ཡ་ལ་ཨོ་ཡིན་ལ་རེད། ཡ་ཐོག་གི་ལ་ཡོད་ལ་རེད། ཡ་ཐོག་གི་ལ་དེ་ནང་ཡང་ཡང་ཁར་དོ་རུང་། འདི་ཚེ་ཡ་ནང་ལ་ཡོད་འདྲེ་ཆོག་ལ་མ་རེད། འདྲེ་ལོ་ལ་མ། དེ་ཨ་འདི་ཡོད་ལ་མ་རུང་། ཡ་ཐོག་གི་འགྲོ་རྒྱུ་ན་ཨ་འདི་ཡོད་ལ་རེད་དེ་ཡ། ཨ་ནོ་ཟེར་ན་ལྟ་ལ་མ་ཡིན། དེ་ནོ་གི་ལོ་ཁ་མ་ས་དེ་ལོ་ལ་མ་ཡིན། ཨོ་ནི་ཆ་གི་མོ། ཨ་ཡི་གི་ཆ་ཅ་ར་ཨ་ཡིན། ཨ་ཏོ། ད་ཧུ་དེ་ཁོང་ངོ་མ་ཉག་མ་ཕེ་རེད་ད། ད་ངས་མི་འདི་ཤོག་པ། ད་ངས་སྐད་ཅིག་ཉན་ཆུ། ཁྱེད་ཚོ་གི་འདི་ངོ་ཤེས་མི་ཨང་གི་དེ་ཨ་གྲོགས་པོ་རྣམ་པ། རང་གི་ཅི་ཟེར་གི་རེད་གོ། ཉེ་རིང་རྩ་སང་འདྲ་ཡིན་ན་གོ་ལོ་རེད་ཅེས་ཨ་གྲོགས་པོ་རྣམ་པ། གཏོང་སྐར་མ་གཅིག་ང་གཉིས་ཀྱི་བར་ལ་འབྲེལ་བ་སྣེ་གཅོད་ལ་མ། ང་ཐད་གཏོང་གི་ལམ་ཁ་ནས་ང་གི་ཅ་ཁ་བཙོང་འདུག་སོ་ལ་ཨེ་རེད། ངའི་ཐད་གཏོང་གི་ལམ་ཁ་ནས་ངའི་ཅ་ཁ་བཙོང་འདུག་སོ་ལ་ཨེ་རེད་གྲོགས་པོ་རྣམ་པ། ང་རང་ཉིད་ཀྱི་ཅ་ཁ་རེད། ང་རང་ཉིད་ཀྱི་དྭངས་མ་ཡིན་དང་རྫུན་མ་ཡིན་ཅི་བཙོང་ཤོག་ན་ང་གི་དོན་དག་ཟིག་རེད་མ་གཏོགས་ང་དང་ཅ་ཁ་ཉོ་མཁན་གཉིས་ཀྱི་བར་གྱི་དོན་དག་ཟིག་རེད་མ་གཏོགས་ཁོ་ལ་འབྲེལ་བ་སྣེ་གཅོད་ལ་མ་རེད་རེད། དེ་ཡང་འདི་སྐད་ངོ་ཨེ་ཤེས། དེ་ཡང་སྐད་ངོ་ཤེས་ན་ཁྱེད་ཚོ་གི་ཉེ་རིང་རྩ་སང་ཡིན་ན་རེད། གྲོགས་པོ་ཐམས་ཅད་ན་ཁ་དགོས་ལོ་ཁྱེད་ཚོ་ག་རོ་ཅི་ཨ་གྲོགས་པོ་རྣམ་པ་དངོས་གནས། ང་ཡིན་ན་ཧུ་ཐུག་ལ་ཡིན། ངའི་ཁ་པར་ཨང་གྲངས་དྲ་ཐོག་ནས་བསྐུར་ཡོང་། ངས་ད་རུང་འདྲ་ཡིན་ན་དྲ་ཐོག་ལ་མི་བསྐུར། སྐད་འཕྲིན་གྱི་མིང་དེ་ཡང་མི་བསྟན། ཅི་བསྟན་དགོས་ཟིན། མིང་བསྟན་མི་དགོས། མི་བརྗེད་དགོས་ཡོད་ན་ཐོང་། ངས་ཚོང་ཁང་ནས་བཟུང་སྟེ་མི་དེ་གི་པར་ནས་བཟུང་སྟེ་ཉི་མ་ལྷ་ས་ངས་དྲ་ཐོག་ནས་གོ་དེ་ཡ། ཆ་རྒྱུན་ཆེ་ར་དེ་ཧོ་ནང་མ་ཉག་ཉོ་བ་རེ་རེ་དེ་ཧོ་རེ་རེ་ཉག་དགུ་ལོ་རེ་ད་ཉོ་བ། ངོ་མ་རེ་རེ་དེ་ཧོ་ཧོ་མ་རེ་རེ་ཇི་མ་དེ་ཁོ་རེ་ད་ཧུ་ངོ་མ་དེ་ཧོ་མ་ཉག་རེ་ཁྱི་མོ། ཁོ་ཧུ་འདུག་གོ་ང་ཡི་ཅོ་ལོ་ཙང་མ་ཡོད་ཤི་དེ་ནི་ད་དེ་རིང་འདི་ཚ་ཆ་ཆེ་ཡོང་། ད་ངའི་ཕྲུ་གུ་དེ་ཧོ་མ་རེ་ཚིག་ཅན་འདི་ནི། ཉག་མི་ཆ་ཡང་ཁོ་རེ་གོ་དེ། ད་ང་དེ་ནོ་ག་ཨ་ལ་ཚོགས་པ་ཅི་ཡི་གོ་ད། དེ་ནོ་ཡི་གོ་ཁ་དྲོ་སྐ། ཨོ་ཁེ་རེ་ཆ་ཆ་ཁར་ཆུ་པོ་ཆེ་གི་འདུག་སྐ་ད། ཚང་མ་གི་འདི་སོ་ཨ་ཤེམ་རྣམ་པ། ཚང་མ་གི་ཧྥ་ཀོ་ལས་ཚེ་ངི་ད་རུང་ཁ་པར་ཨང་གྲངས་མི་གི་ངའི་ཕ་ཆེན་འདི་སོང་གི་ཚོང་ཁང་གང་ཡིན། འདི་ཆེན་པོ་ཚོགས་པ་ཅི་ནུས་ཡིན། ཚོགས་པ་འཛིན་ན་ད་དེ་རིང་ཁ་ཚོང་རྒྱ་གར་འཕྲང་དང་། ངས་བལྟས་ན་ཚོགས་པ་ཅི་ཡོད་ཀྱི་མ་རེད་བསམ་འདུག་ཁོས་ཚོགས་པ་ཅི་ཡོད་ཟེར་བཞིན་གི་ཡིན་གྱི་མ་རེད། དེ་རིང་ཁ་ཚོང་ཚོགས་ཁག་ཧེ་ཧྲན་ཧུའེ་ཟེར་གི་རེད་གོ། དེ་འདྲ་ཡོད་ཀྱི་མ་རེད། ཡོད་ལེ་རེད། དེ་འདྲ་ཟེར་ཆོག་མ་ལེ་ཡ། ཡོད་ལེ་རེད། དེ་འདྲ་ཡོད་རེད་དོ་མ་རེད་གྲོགས་པོ་རྣམ་པ། ཚོགས་པ་ཡོད་ཀྱི་མ་རེད་པ། ཡོད་ཀྱི་མ་རེད། ཡོད་ཀྱི་མ། ཁོ་སྤྲོ་ལོང་འོང་དུས་མི་ཟེར་གྱི་དེ་ཁོང་ཁྲོ་ལོང་འོང་བའི་སྐབས་སུ། ཁོང་ཁྲོ་ལོང་བའི་སྐབས་སུ་ཁ་རོག་ཅི་ཟེར་གི་རེད། དགའ་སྡུག་ཁས་ལེན་བྱེད་སྔ་མ་བྱེད། སྡུག་སྡུག་ཐག་གཅོད་བྱེད་སྔ་མ་བྱེད་ཟེར་གྱི་ཚིག་ག་ཚོད་ཡོད་རེད། སྤྲོ་ལོང་ཚར་དུས་ཐག་གཅོད་ཅི་བྱེད་དགོས་ན་སང་ཉིན་འགྱོད་པ་བྱེད་ཀྱི་གི་དོན་དག་རེད་ཨེ་རེད། རེད་ལེ་ཡ་གྲོགས་པོ་རྣམ་པ། ཨ་མ་རེད། དེ་ནས་དགའ་ཚར་དུས་ད་ལ་ལས་ད་དགའ་ས་ཟིག་སྒྲིག་ཤོག་བྱས་ན། ངས་ཁྱོད་ལ་ཅི་བྱིན་མྱོང་མ་འགན་མྱོང་། གནམ་འོག་གི་བདེ་སྐྱིད་དེ་ཁྱོད་ལ་དེ་ཁྱོད་ཟེར་ནས་ཨེ་རེད། སྤྲང་གི་ཁས་ལེན་དགོས་ལ་རེད་ཨེ་རེད། རེད་ལེ་ཡ་གྲོགས་པོ་རྣམ་པ། ཡང་སང་ཉིན་ཡང་སྡུག་བསྔལ་ཆུང་ཆུང་འཕྲད། དཀའ་ཁག་ཆུང་ཆུང་རེ་ཐུག་འགྲོ་དུས། རེད་རེད་ལ་མ་ཕ་ཅིག་ཁོང་ཁྲོ་ལོང་ལ་ཡིན་གྱི་རེད། ངོ་མ་ཆེ། ད་མི་ཉོ་སྐྱོ་ཞོ་རེད། ཁ་པར་དེ་ཅི་མ་འདུག་ན་མ་ཙམ་མི་སྐྱོ་ཐུབ། ཅི་ཤང་རྒྱ་དེ་ཡ་ཅི། ངས་ད་ཅ་ཁ་བཙོང་མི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 ་བཙོང་། ཕ་ཡུལ་གི་མཆེད་ཅ་ཅ་ཁ་མི་བཙོང་ཆོག་སེམས་ནད་ཅིག་སེམས་ནད་ཞིག་མི་དགོས་ད་ངས་སྐད་ཟིག་ངས་ཕ་ཡུལ་གི་ཅ་ཁ་བཙོང་ཞིག་མེད་ཤ་ཉེ་ད། ཉན་དུ་མི་ཉན་ཤེས་མི་ན་ད། འདི་ད་མ་རེད། འདི་ད་མ་རེད། ཁ་ཁ་སི་རེད། ཚོགས་པ་བཙུགས་དགོས་ཡོད་ཟེར་ཟིན་གི་ཡིན་གྱི་མ་རེད་པ། ཡིན་གྱི་མ་རེད་པ། ཡིན་གྱི་མ་རེད་པ། དེ་རིང་ཁ་སང་དེ་འདྲ་ཚོགས་པ་བཅའ་ནས་མྱི་ཟིག་ལས་ཀ་ལས་ཟེར་གི་ན་དཀའ་མོ་ཡིན་གྱི་ར། ཝེ། ཝེ་ཁོ་རེ། ད་འུ་ཐེངས་བ་ཉག་མི་ཕེ་རེ་གི་ཐེངས་བ་ཉག་མི་ཕེ། མ་ཟེར་བ་ངས་ཐད་གཏོང་བཟོ་ཟེར། ཐད་གཏོང་སྒོ་རྒྱག་ཚར་ནས་ང་ཚོ་བཤད་ཨ། སང་ཉིན་ང་ཚོ་ང་ཐུག་ཨ་གྲོགས་དུ། ད་ཁ་དྲོ་ཁ་དྲོ། ངས་བཙོང་གི་མེད། བཙོང་གི་མེད། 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 བལ་ཡུལ་གི་མཆེད་ཆ་བཙོང་གི་མེད། བཙོང་གི་མེད། མྱི་ཟིག་གནས་ཤེས་གི་ན་ཁྱོད་མི་གནས་ས་འགྲོ་ས་ཡོད་མ་རེད། ངས་ཐད་གཏོང་བྱེད་བསྡད་ཡོད་དགའ་བོ། ཁྱོད་འདི་ནས་བསྡད་པ་གི་ལུས་ཕིང་བཟོ་གློག་བརྙན་པ་སུ་ཡོད་རེད་གོ། ཉོན་འདུག་རྒྱུ་མིན་ག་ཉོན་འདུག་རྒྱུ་མིན་ག་ཁྱོད་ང་གཉིས་བར་གཏོང་སྟངས་སྣེ་གཅིག་ཏུ་བྱེད་འདུག་རྒྱུ་མིན་ག་ང་གི་ཐད་གཏོང་ལ་ཁ་ནི་ངས་ཅ་ཁ་བཙོང་ལ་རེད། ཁྱོད་ཚོང་གོ་ནོ་ཁྱོད་ཅ་ཁ་བཙོང་དུ་ང་གཉིས་བར་སྐད་ཆ་བཤད་རྒྱུ་མིན་ག་དེ་ང་གཉིས་ཁོ་རེ་མེད་གཏོང་སྟངས་རེད་མིན་ན་ད་སུས་གཏོང་སྟངས་རེད་དེ་ཡོད་ལ་རེད། སུ་ལ་གནས་བཤད་གང་གི། སུ་ལ་གནས་བཤད་གང་གི། ཁྱོད་དུད་འགྲོ་རྫི་དང་། ངས་ཁྱོད་ཀྱི་ཕ་ཅིའི་ཤོ་ཤོ་ངའི་ཚོང་ཁང་ཧ་གོ། ཁྱོད་ཁ་པར་ཨང་གྲངས་ཅི་ས་ཅི་གི་ཁྱོད་དེ་ཅི་ཟིག་དང་ངས་ཡང་ཁྱོད་དེའི་ནང་ད་དུ་ངས་ཁྱོད་གནས་པ་ཐོན་ནི་རེད། ད་ངས་དེ་བཟོ་གི་དེ་མིན་གི། འགྲོ་ས་གོ་ངའི་རིགས་ཤིག་ཧར་གོ་ངའི་འདུག་གོ་ཧར་ཧར་ཚ་ཚ་ནི་དེ། ད་རུང་ངོ་འདྲ་དེ་ད་ངོ་ཡིན་གོ་དེ། ཕོ་འགྲོ་ས་ག་ལ་ས་དེ་དེ་ལ་ཡང་ཁོར་ག་ལ་དེང་གི་ངའི་གོ་ཧར་ག་ལ་དེང་གོ་ཕ་ཅི་ཕ་ཅི་ངའི་ཤིག་ད་ཐུ་རེ། ནོ་ང་ནོ་ཅོ་ལ་ཐེམ་ཚ་ཁེ་ར་མ་ཚང་རྒྱུ་དེ་ཇོ་བོ་ཡིན་ནོ་བུ་ཁི་མི་འདྲ་གོ་རེ། གོ་དེ་ཆི་མོ། ཨོ་ག་ཁར་དགོང་ལ་ཅན་འདུག་གོ་ཧོང་ཕེ་མ་དེ་ལ་ཁར་ཆི་མོ་ཧེ་གོ་རེ། ཕ་རུ་ས་འགྲོ་ཆུ། དེ་ནས་ང་ཚོ་ནང་གི་མྱི་ཕན་ཆད་འོ་ཚོགས་པ་ཅི་ཡོད། མ་ཟད་ཁྱོད་དེ་འདྲའི་སྐད་ཆ་མ་བཤད་ཤ་ཉེ། དེ་རིང་ཁ་ཚོང་ཚོགས་པ་བཅའ་ནས་ཁྱོད་ནང་ནས་ཅི་རེད་གོ། ཚོགས་པ་ཡོད་འོང་ཚོགས་པ་གི་ཅི་བཟོ་ཤེས་ལས་ཀ་ཅི་ལས་ཤེས་ཁྱོད་རྫས་དང་ངས་དྲི་བ་ཁེར་གི། ཁྱོད་ཚོ་ནང་ཧར་གི་མྱི་ཧར་གི་མྱི་འགྲོ་མྱི་ཕན་ཆད་འགྲོ་ཧ་འདང་ཀ་པ་གོ་བ་གོ་དེ་གོ་ཅི་རེད་མེད་པ་ཁ་རོ་དེ་ནི་ཚེ་དུ་ཅི་ཆོག་སུས་འདི་ལ་རྒྱག་རྒྱག་གི་ངས། སུས་གི་འདི་ལ་དགའ་ཀྱང་ཁྱོད་དྲང་མོ་གི་སྐད་ཆ་བཤད་དུ་ད་རེས་ངས་འདི་ནས་གློག་བརྙན་པར་འདུག་ཤོག་ལ་རེད་དགའ་བོ། ཁྱོད་གློག་བརྙན་པར་འདུག་སོགས་ཁྱོད་ཁོང་ཁྲོ་གི་ལོང་ནས་སྐད་ཆ་དེ་བཤད་མི་དགོས་རེད་ལ་ཡ། དེར་གོ་གྲྭ་བ་ཚེ་སོང་དེ་ད་ཁ་བདེ་པོ་ལྕེ་ནང་པོ་འགའ་མཉམ་ནང་མགོ་གཡུག་མགོ་སྐོར་གཏོང་གྲངས་ཚེ་ཤེས་སུ་དེ་གོ་ད་ཤེས་ནང་ཤེས་སུ་ར་གོ་དེ། ངས་ཅི་མགོ་སྐོར་གི། ཅི་མགོ་སྐོར་གི། དེ་མགོ་སྐོར་འདི་སྐོར་དེ་འདྲ་འུ་ཆུ་ནི་རེའུ་ཨ་འདྲ་རེའུ་འདི་ནི་རེའུ་ཙ་སྔོན་ད་སྐད་ཆ་ཤེས་ཕེས་མང་གི་ཁར་ཆུ་མོ་ཧུ། ངས་ཁྱོད་ཅིག་ཟེར་ཨ་བོ། ངས་ཁྱོད་ཅིག་ཟེར་ཨ། འདི་ནི་ང་གཉིས་གློག་བརྙན་པར་འདི་སོ་ལ་ཁྱོད་ཕ་ཁ་ཆེ་ཅོག་མ་ཡིན་གོ་དེ་ཡ་ཁྱོད་ཕ་ཁ་ཆེ་ཅོག་མ་ཡིན་ན་གློག་བརྙན་པར་འདི་ཤོག་ལ། ཡིན་ཡ་ཁར་ཆུ་མོ་ཕ་བ་ཉིན་མགོ་གཏོང་འགྲོ་ཁྱོད་ཐོ་རེ་ཕྲུ་གུ་ཚེ་ཐོ་རེ་ནང་ང་ནང་ཕྲུ་གུ་ཚེ་ཅོག་ལ་ཁེར་མ་ཚང་གི། ཕར་ཁུ་ལེན་བ་དུང་ཡིན་ནང་འགྲོ་ན་མེད་ཚེ་ག་ཚེ་འདི་ཡིན་ས་ཁར་ཕང་གི་གཏོང་འགྲོ་དེ། འདི་མི་སྲིད། འདི་མི་སྲིད། སང་ཉིན་སྔར་ལས་ལྷག་པའི་སྒོ་ནས་ཐད་གཏོང་བཟོ། ངས་ཁྱོད་ཅིག་ཟེར་ཨ། ངས་ཁྱོད་ཅིག་ཟེར། སུས་གནས་པ་ཐོས་དེ་གི་ཟེར་ལེ། ཁྱེད་མང་ཚོགས་ཀྱི་ཚ་བྱེད་ནི་ཡིན་ན། ད་དོ་རེ་ནང་ང་ནི་འོང་སོང་ད་ངེར་འགྲོ་མི་བྱེད་དེ་འདུག་གོ་དེ། ད་ཁ་དྲོ་ཁྱོད་འདི་ཀོང་ཧྥང་ཡིན་ལ་མ་ར། ང་ ཏོང་ཧྥང་མིང་དེ་ངས་ལས་ཤེས་ད་ངས་གནས་ཀྱི་ཤེས་ཚོ་སྐྱར་ངས་གྲོགས་པོ། དེ་ཁྱེད་མྱི་ལ་གནས་ཤེས་ཤེས་ན་མྱི་ལ་གནས་ཤེས་ཤེས་ན་མྱི་ལ་གནས། ངས་ཁྱེད་ཅིག་ཟེར་མྱི་ལ་གནས་ཤེས་གི་ན་ཁྱོད་རང་མི་གནས་པ་མི་ཐད་ས་ཞིག་འགྲོ་ས་ཡོད། མྱི་ཟིག་ཕ་གནས་ཤེས་གི་ན་ཚུར་རང་གནས་པ་མི་ཐད་ས་འགྲོ་ས་ཡོད། ཁྱོད་ང་གཉིས་བར་ལ་སྒོར་མོ་1000་སྐར་མ་གཅིག་གི་ནས་འབྲེལ་བ་མ་རྩ་མི་གི་ཁྱོད་དེ་ཤེས་གི་དོན་རྒྱུ་མཚན་ཨང་གི། ཨང་གི། ཁྱོད་ད་ཁྱོད་དང་ཁྱོད་རོ་ད་ཁྱོད་ཀྱི་ནང་ནས་ངོ་མ་དེ་ཤེས་ཤོག་ད་ཁྱོད་ཀྱི་རྩ་བ་མྱི་གཉིས་ཀ་མང་པོ་ཤེས་མང་། མྱི་གཉིས་ཀ་ཤེས་མང་། ངས་ཁྲིམས་འགལ་འདི་འདྲིང་། ངས་ཁྲིམས་འགལ་སྒྲིག་འགལ་གི་ལས་ཀ་ཡོད་ན་ཁྲིམས་ཀྱི་ཐོག་ནས་ང་ལྟ་མཁན་ཡོད་རེད་ད། ངས་ཤེས་གི་འདུག་ངས་ཤེས་གི་འདུག་འོ་ཡ་ཁྱོད་ཁེར་མ་མིན་ན་ཁྱོད་ཁེར་མ་གདོང་ལོང་གི་ན་ཅི་ཡོད་མ་རེད། སང་ཉིན་བཟུང་ས་ནང་གི་འཇལ་ས་གཙོ་བོ་ཁྱོད་ཡིན་གོ། དེ་ཡ་འདི་ཁ་པར་ཨང་གྲངས་ཐེངས་དང་མ་རྒྱག་འོང་མཁན་དེ་ཡིན་ཨ། ང་བཟུང་ས་ནང་གི་འཇལ་ས་གཙོ་བོ་ཁྱོད་དེ་ཡིན། ང་གི་ཁྲིམས་འགལ་སྒྲིག་འགལ་གི་བྱ་བ་ལས་ཡོད་ན་ང་ཁྲིམས་ཀྱི་ཐོག་ནས་ལྟ་མཁན་ཞིག་དེ་ང་རྩ་བ་རེད་མ་གཏོགས་ཁྱོད་དེ་པ་ལ་རྡོ་རྩ་པ་ལ་ཤིང་རྩ་དགོས་དོན་ཡོད་མ་རེད། ཁྱོད་གང་གནོད་པ་ཐེབས་སྲིད། ངས་མང་ཚོགས་ལ་འདི་འདྲའི་ཚོང་རྒྱག་ན་གནོད་པ་ཐེབས་སྲིད་ཟེར། མང་ཚོགས་གང་ཆེན་པོ་ལ་གནོད་པ་ཐེབས་སྲིད་གི་ཡ། སུ་ལ་གནོད་པ་ཐེབས་གི་ཡ། གནོད་པ་མང་པོ་ལ་ཐེབས་གི་ད་ཧར་རི། སུ་ལ་ཐེབས་བསྡད་གི། སུ་ལ་ཐེབས་བསྡད་གི། ཁྱོད་ཚོ་ཚོང་པ་ཁ་ཤས་ལ་གནོད་པ་ཐེབས་སོང་ན་ཐེབས་སོང་ལེ་རེད་ཚང་མ་ལ། ང་ཁ་བདེ་མོ་ཅན་ནན་མོ་ཡོད་ན་ང་གི་དོན་དག་རེད། ངའི་ཁ་རེད་མེད། ཁྱོད་ཁ་མ་རེད། ཁྱོད་ཁ་བེད་སྤྱོད་གཏོང་སོང་མ་རེད་ངས། ངས་ཁྱོད་ཅིག་ཟེར་ཨ། ངས་ཁྱོད་ཅིག་ཟེར་ཨ། ཁྱོད་ཚོང་པ་ཁ་ཤས་ཀྱིས་ངས་ཧ་གོ། དེ་ཉི་མ་ང་ཚོ་ཚོང་མ་འགྲིག་སོང་ནི་རེད་གོ། དེ་པ་ང་ཚོ་ཚོང་མ་འགྲིག་སོང་ནི་རེད། དེའི་རྗེས་ནི་ང་ཕྲག་དོག་བཟོ་གི་ཟེར། ང་བརྙས་བཅོས་བཟོ་གི་ཟེར། ཞེད་སྣང་བཟོ་གི་ཟེར། སྣོད་ཀྱི་ཡོད་མ་རེད། ཁྱོད་ཚོ་གི་གོང་ཚད་དེ་གང་ལྟར་ཀྱང་གོང་ཚད་དེ་ངས་བཙོང་ཐུབ་མ་རེད། ཀི་ལ་ཆོད་དེ་ཁྱོད་ཚོ་གི་དེ་པང་ལ་པང་ན་ཅིག་ཟ་དགོས་དེ། ད་རུང་ཁྱོད་ཚོ་གི་སྦྱིན་བདག་རེད་ཟེར་མཁན་ཅིག་གི་ཅིག་ཟ་དགོས་དེ། ཀི་ལ་རེད་ཟེར་གྱི་ཅིག་ཟ་དགོས་དེ། ད་རུང་ཤོག་སྒང་གི་དེ་ཅིག་བཟོ་དགོས་དེ། ངས་དུས་ཚང་མ་ཐང་ཆད་དེ་ངས་ཚོང་འགྲིག་མ་ཐེ། གང་ལྟར་ཀྱང་ང་ཚོ་ཚོང་རྒྱག་གི་རེད་མ་ཐེ། ང་རུ་རྗེས་ཕྱོགས་ནས་ང་རང་ཉིད་ཀྱི་བལ་ཡུལ་གྱི་ཕྱོགས་ནས་ང་རང་ཉིད་ཀྱི་འབྲེལ་བ་བྱས་ནས་ང་རང་ཉིད་ཀྱི་ཅ་ཁ་འདི་ལོངས་ནས་ཡིན་གོ། དེ་པ་ང་གི་ཅ་ཁ་རྫུན་མ་བཙོང་སོང་ན་འདྲ། དྭངས་མ་བཙོང་སོང་ན་འདྲ། ངས་འདི་ངའི་དོན་དག་རེད་མ། ཁྱོད་ཚོ་འབྲེལ་བ་སྣེ་གཅིག་མེད་གོ། དེ་པ་གོ། དེ་པ། དེ་ནས་ཙ་ཧར་རྒྱལ་ནས་འོང་། ཨ་ནི་ཁྲི་པོ་ཙི་དུ་འགྲོ་ཙི་གང་ཙ་དུ་འགྲོ་ཙང་ཁྱི་ཉ་རྒྱལ་ཐང་རྒྱལ་རྒྱལ་རྒྱལ་ཧར་འགྲོ་ཧ་དང་ལ་གོ་དོ་རེད། དེ་ཉ་དེ་རང་ཆོག་འགྲོ་དེར་ཟ་རོ་བོད་ཀྱི་ཁང་གི་གཏོང་དགོས་རྒྱལ་ཅི་མོ། ངས་ཁྱོད་ཚོ་བལ་ཡུལ་ནས་ཁྱོད་ཚོ་གི་སྡེ་ཚན་སྐར་མ་10་ཕྱིན་གྱི་ཚུར་ལེན་ཡོང་། ངས་ཁྱོད་ཚོའི་གནད་འགག་གཙོ་བོ་ངས་བཤད། སུ་ལ་གནོད་པ་ཐེབས་སྲིད་གི་སུ་གནོད་པ་ཐེབས་ཤིག་མིན་གི་ཅིག་ལྟ། ངས་ཁྱོད་ཅིག་ཟེར། བལ་ཡུལ་ནས་སྡེ་ཚན་ཅིག་ཚུར་ལེན་ཡོང་པའི་སྐབས་སུ། སྐར་མ་10་ཆེན་པོ་ལ་ཁྱོད་ཚོ་གི་དེ་ཉི་མ་1400་500་ཕྱིན་ནས་བཙོང་གི་ནི་རེད་ཟེར་བ། ཚུར་ལེན་དུས་སྒོར་མོ་300་མ་གཏོགས་རེད་མིན་ག། མང་ཚོགས་ཆ་ག་ལ་ཟ་སོང་ཁ་གསོ་རྒྱུ་མེད་ལེ། མང་ཚོགས་ཆ་ག་ལ་ཚོང་ཁང་ལྟ་རྒྱུ་མེད་ལེ་རེད། མང་ཚོགས་ཆ་ག་ཁྱི་ལ་ལོག་ལ་སྤྲད་མི་དགོས་ལེ་རེད་ཡ། ཅི་རེད། མང་ཚོགས་ཆ་ག་ལ་གནོད་པ་མི་ཐེབས་ལེ་རེད། ངས་ཐད་གཏོང་ལངས་ཁ་ནས་སྒོར་མོ་གཙང་མ་བྱས་ནས་སྒོར་མོ་400་500་ཞིག་བཙོང་བཞག་པའི་དབང་དུ་གཏོང་དགོས་པ་ཡིན་ན་མང་ཚོགས་ལ་ཁེ་ཕན་ཡོད་ལེ་རེད་ད་མ་རེད་ཡ། ཁྱོད་ཚོ་གཉིས་ཆ་རེ་ཕན་ཐོགས་ན་འདྲ་གནས་ཤིག་ན་ང་དེ་འབྲེལ་བ་སྣེ་གཅིག་ཏུ་མེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚང་མ་དེ་ངས་ཁུར་དགོས་ལེ་རེད། ཁར་ཁར་ད་དུ་དེ་མིན་སྐྱ་དུ་ནོ། རྒྱུ་མཚན་ཅི་ནས་རྒྱུ་མཚན་ཅི་ཀྲང་མ་སྐྱིད། ཁྱོད་ཚོ་གི་མང་ཚོགས་རེ་རེའི་ཐོག་ནས་དོན་དང་དོན་སྣེ་གཅིག་མེད་ས་ལ་བལ་ཡུལ་ནས་ཅ་ཁ་སྡེ་ཚན་གཅིག་ཚུར་ལེན་ཡོང་དུས་སྒོར་མོ་200་300་ཡར་མར་གཅིག་གི་སྡེ་ཚན་ལ་སྒོར་མོ་1000་ཡར་མར་གཅིག་བཙོང་ནས་མང་ཚོགས་ཀྱི་སྒོར་མོ་འབོར་ཆེན་དེ་འདྲ་རེ་ཟ་ནས་དེ་ནས་བཟོ་དགོས་དང་ལ་མང་ཚོགས་ཆ་ག་ལ་འཚོ་བ་ལ་དཀའ་ཁག་མི་ཐུག་ལེ་རེད། མང་ཚོགས་ཆ་ག་ལ་གནས་མི་ཐུབ་ལེ་རེད། ཁྱོད་ཚོ་མི་ཆ་རེ་གཙོ་ཆེ་རེད་དོ་མང་ཚོགས་གཙོ་ཆེ་ལ་རེད་ཡ། གོ་དེ་པ་ཁྱོད་ཚོ་ཚོང་གནོད་པ་ཐོས། ཁྱོད་ཚོ་ཚོང་མ་ཕོག་ཚོང་ལ་བཀག་འགོག་དུས་ཚོང་ཁང་སྒོ་རྒྱག་གི་དུས་ཅི་རེད་སོང་ན་ཁྱོད་རང་ནུས་པ་མེད། ཁྱོད་རང་འཇོན་ཐང་མེད། ཁྱོད་རང་ཚོང་རྒྱག་མ་ཐུབ་ལ་ཁྱོད་སྡུག་གྱོང་རེད། གོ་དེ་པ། ཤེས། ཧ་གོ་ས་ཅི་ཅི། ཚོང་དེ་རྒྱག་གི་ངེད་རིང་ཚོང་དེ་རྒྱག་གི་རེད། ད་དགོས་འདུག་ཅི་ཚོ། ཤེས་རྣམ་པ་ཚང་མ་གི་འདི་ན་ཐད་གཏོང་ནང་ནས་ཡི་གེ་མང་མང་འདྲ་ཐེངས་མ་ཚར་རེ་ཁུ་དེ་གཅིག་ན་ངས་བོད་སྐད་ཤེས་ཆེ་སོང་ནི་རེད། གཉིས་ན་ཅི་རེད་ཟེར་ན་འདི་གི་ལམ་ཁ་ནས་བརྙན་མང་པོ་ཅིག་ང་ཇུས་པོ་བཟོ་འདུག་ཟེར་གི་ཨ་རེད། གྲོགས་པོ་རྣམ་པ། དེ་ཚང་མ་ཚད་མཁན་ཡང་སྤྲི་ནང་ལེན་རེད་རྒྱག་ཚང་མ་གི་སྙེ་མ་རེ་ནས་ཡོག་རོ་ཅི་རེད། མྱི་ལ་ལ་ཅིག་གི་གནས་ཤིག་ལ་ལ་ལ་ཅིག་གི་ཆི་ཟེར་གི་ནི་རེད་གོ། མྱི་ལ་ལ་ཅིག་གི་གནས་ཤིག་རེད། མྱི་ལ་ལ་ཅིག་གི་ང་ཕན་ཐོགས་ལ། མྱི་ལ་ལ་ཅིག་ང་རྒྱབ་སྐྱོར་བཟོ་ལ། གང་ལྟར་ཀྱང་ང་རང་ཉིད་འདྲ་བྱས་ན་མང་ཚོགས་ཀྱི་ཅི་ཟེར་གི་རེད་གོ། མགོ་སྐོར་གཏོང་ཡོད་ན་འདྲ། ཆེད་ལས་ཡོད་ན་འདྲ། ང་མང་ཚོགས་བར་གྱི་འབྲེལ་བ་བཟོ་མེད། ཁོ་དོན་དག་མ་རྩ་ཡོད་ལ་མ། ཁོ་ཚོང་མ་ཕོག་ནས་ཕོག་མ་བྱས་ལ་མ་དེ་ཁོ་རང་གི་དོན་དག་མ་འགྲིག་ནས་ཚུགས་པ་མྱི་ལ་ཟ་ལོངས་སྤྱོད་རྟགས་ལ་ཤ་དངོས་གནས་དྲང་ནས་དེ་རེད་ཨ། ཁ་མ་ཟེར་ནས་རྒྱ་མ་འགོས་ཟེར་ནག་མ་ལོང་ཟེར། ཁ་ཡག་མ་གྲགས་ན་མཐུ་མ་གཏོང་བཟོ་རྒྱུ་མེད་མཁན། ཁ་ཡག་མ་གྲགས་ན་ཁ་མི་དགེ། བཀྲ་མི་ཤིས་ཟེར་མི་འདྲ། ཚོད་སེམས་ནང་གི་རེད་མེད་ཟེར་མི་འདྲ། གང་ལྟར་ཀྱང་མྱི་ཟིག་ཡོད་འགྲོ་ཨ་རེད། དེ་རིང་འདི་འདྲའི་གི་མྱི་མང་པོ་ཅིག་གི་ཨ་རེད། གྲོགས་པོ་རྣམ་པ་ཚང་མ་ཚང་ཤེས་ད། གང་ལྟར་ཀྱང་ཤེས་འདུག་ནི་རེད། ཁོ་མི་གི་ཀུན་སྤྱོད་ཅི་འདྲ་བཟོ་ཁོ་ཤེས་འདུག་ཀྱི་དེ་རེད་ཨ་རེད། གྲོགས་པོ་རྣམ་པ་ང་ཚོ་སྐད་ཆ་མང་པོ་མི་བཤད། གྲོགས་པོ་རྣམ་པ་དེ་ཡིན་ན་ཁོ་རང་ཉིད་འདྲ་བྱས་ན། མི་བཟང་པོ་ཡིན་དང་མི་ངན་པ་ཡིན་ངས་ཅི་ཧ་མི་གོ། གང་ལྟར་ཀྱང་ང་ལ་མཚོན་ན་ནི་དེ་རིང་ཧ་ལས་པའི་གི་ང་ལ་གནོད་པ་ཆེན་པོ་ཅིག་བྱས་ཟིན་གི། དེ་ཡིན་ན་ཡང་འདི་ཅི་བྱས་ན་འདི་ཅི་ཟེར་གི་རེད་གི། རྐྱེན་ངན་གྲོགས་སུ་འགྱུར་ཟེར་གི་ཁོ་རའི་སྔ་ལྟས་ཟིན་ནའང་ཐང་། ཅི་བྱས་ན་ང་འདི་དངོས་གནས་དྲང་གནས་གི་འདི་ཡང་ཅིག་གོ་ཡི་པུ་ལ་ད་རི་ཧྲོ་སྔོན་མོ་གི་གང་ལྟར་ཀྱང་འདི་དངོས་གནས་དྲང་གནས་འདི་བཙོང་མི་ཉན་གྱི། རྗེས་མ་ཡང་དོན་དག་རེ་འབྱུང་ལ་ཨེ་ཡིན་ནའང་ད་ཅི་ཟེར་མི་ཤེས། གང་ལྟར་ཀྱང་འདི་ཡང་རྟགས་མཚན་ཟིག་ཡིན་ནའང་མི་ཤེས། གང་ལྟར་ཀྱང་ཆི་ཡིན་ན་ཆི་ཡིན། ཨ་རེད། ཁོ་ཚོ་ཁག་མེད་གི། བཤད་རྒྱུ་གཙོ་བོ་ནང་གི་གཙོ་བོ་ཆི་རེད་ཟེར་ན། ང་ཚོ་ཚོང་ཁ་སང་ཁ་མ་འགྲིག་ལེ་རེད། སྔོན་ཆད་ང་གི་འདི་བལ་ཡུལ་ནས་མཆོད་ཆས་མ་ལོན་གོང་ནས་ཁོ་ཚོ་གི་མཆོད་ཆས་བཙོང་གི་ཟེར་ང་བཙོང་ས་ཁྲིད་སོང་། ཇ་ལས་དངོས་གནས་དྲང་གནས་ཆང་ཁང་ནང་ཆང་འཐུང་ས་འགྲོ། ཇ་འཐུང་ས་འགྲོ་ཟེར་ནས་ང་དགའ་དགའ་ཡོད་ཡོད་སོང་། ང་ཚོ་གི་རྗེས་ནས་ཅི་ཟེར་གི་རེད་གི། ཙི་གེ་གི་གཡག་རོ་ཅིག་བྲེག་གི་འདུག་བསམ་གྱི་གི་བསམ་བློ་དེ་འགི་དངོས་གནས་དྲང་གནས་འགི། ང་རང་ཉིད་ཉིད་ཟ་རོགས་མ་རེད་བ། ངས་འདི་ནས་དེ་རིང་ཁ་སང་བལ་ཡུལ་ནས་འབྲེལ་བ་མི་ཐོན་ཨང་། རྗེས་ནས་ངས་བལ་ཡུལ་ནས་འབྲེལ་བ་བྱས་ནས་ང་རང་ཉིད་ཀྱི་སྡེ་ཚན་ག་ལ་གང་ཚང་ཞིག་ཁ་སང་སྔོན་མ་ཟླ་བ་གཉིས་ཀྱི་ཡར་སྔོན་ལ་ངས་བཙོང་ནས་ཡ། ད་ཐེངས་འདྲ་ཅིག་ན་སྡེ་ཚན་མང་པོ་ཞིག་ཁོས་དེ་ཅིག་བཙོང་བཞག་ནས་བཟུང་སྟེ་གོང་གཙང་མོ་ཞིག་ཅིག་བཙོང་ནས་བཟུང་སྟེ་ཁོ་ཐད་གཏོང་ལམ་ཁ་དྲ་བའི་ལམ་ཁ་འདི་ནས་རྩ་བ་ཉིད་ནས་འགྲོ་རྒྱུ་མེད་ལ་ཅིག་ཁེ་བཟོ་མ་ཐོན་སོང་སྟེ་ཟེར། ད་གང་ལྟར་ཀྱང་བླ་མ་དཀོན་མཆོག་ཚད་བཙུགས་ནས་ང་དེ་རིང་འདི་ན་མང་པོ་ཅིག་བཤད་འདུག་ཤེས་གི། ཆི་ཡིན་ན་ཆི་ཡིན། ད་དེ་རིང་གང་ལྟར་ཀྱང་འདི་རིགས་ཀྱི་རྐྱེན་བར་ཆད་མང་པོ་ཅིག་ཐེབས་འདུག་དེ་ཆི་ཡིན་ན་ཆི་ཡིན། གྲོགས་པོ་རྣམ་པ་ཤེས་ཀྱི་མ་ཚད་མི་གི་ཨ་རེ། གྲོགས་པོ་རྣམ་པ་ང་རང་ཉིད་ཀྱི་ལས་ཀ་དེ་ང་རང་ཉིད་ཀྱི་ལས་འགྲོ་རྒྱུ། སང་ཉིན་མཇུག་འབྲས་ཅི་ཡོད་ན་ང་རང་ཉིད་དེ་ད་ང་རང་ཉིད་འགན་ཁུར། ཁྲིམས་ཀྱི་ཐོག་ནས་ཅིག་འགྲིག་མི་འགྲིག་ཟེར་གིན་གི། ཁྲིམས་ཀྱི་ཐོག་ནས་འགལ་བ་བྱུང་ཡོད་ན་ཁྲིམས་ཀྱི་ཐོག་ནས་ང་བཙལ་མཁན་གྱི་མྱི་ཡོད་ཀྱི་རེད། ཨེ་རེད། གང་ལྟར་ཆེ་ཤོས་ནས་འགལ་སོང་པ་ན་ཚེ་འདི་ལ་ང་རང་ཉིད་ཀྱི་རྣམ་སྨིན་མྱོང་དགོས་ཀྱི་ཅིག་ཡོད་ཀྱི་རེད། ཚེ་ཕྱི་མ་ལ་ཡིན་ན་ང་རང་ཉིད་ཀྱི་རྣམ་སྨིན་མྱོང་དགོས་ཀྱི་བཟོ་ནི་རེད། དེ་ང་རང་ཉིད་དང་ནི་ང་རང་ཉིད་ཀྱི་ལས་རྒྱུ་འབྲས་ཀྱི་བར་གྱི་དོན་དག་ལ་ཆོས་འབྲེལ་བ་མི་དགའ། མང་ཚོགས་ལ་ངས་འདི་ནས་ཅ་ཁ་ཅིག་བཙོང་ནས་ཅིག་རྫུན་མ་བཙོང་འདྲ་མི་འདྲ་ཅི་བྱས་ན་དེ་ང་དང་མང་ཚོགས་གཉིས་ཀྱི་དོན་དག་ཟིག་རེད་མ་གཏོགས་ཁོ་ལ་འབྲེལ་བ་མ་རྩ་མིན་གི། ང་ཚོ་བར་ཁ་སྐུད་པ་ཅིག་གི་འབྲེལ་བ་མིན་གི། དོན་དག་མ་རྩ་མིན་གི། གྲོགས་པོ་རྣམ་པ། འདི་བཙོང་དང་མ་བཙོང་། བཙོང་པའི་སང་གི་དང་། བཙོང་དང་མ་བཙོང་། ཆི་ཟེར་བཙོང་། ད་ལྟ་ནོར་མི་འབུལ། ཡ་ཡ་ཡ། གྲོགས་པོ་རྣམ་པ། འདི་གི་ལན་ཅིག་བཀག་ཤོག་འདི་གི། འདི་ཐོབ་པོ་ནང་ད་རང་གི་ཅི་དེ་འདི་ལྟ་ཧ། ངའི་གྲོགས་པོ་རྣམ་པ་དེ་ཨ། གྲགས་འདི་མི་སྐྱོན་འདི། དེ་རང་འདྲ་བྱས་ན་ཨ་རེད། འདི་ན་ལ། རེ་ཞིག་འདི་བཞག་བཞག་རེད། རྩི་ས་བཞག་བཞག་རེད། དེ་ཅི་ནི་རེད་དེ་ཅི་ད་ཨ་རེད། གྲོགས་པོ་རྣམ་པ་ཚང་མ་ཚིག་ཆི་ཤོག་ཟེར་གི་ཧ་ཧ་དི་ཧ་དི་ཧ་དི། ཨོ་ཡ་ཨོ་ཡ་ཨོ་ཡ། ཚང་མ་གི་སྙིང་མ་རེད་ནས་ཁོ། གྲོགས་པོ་རྣམ་པ་ཚང་མ་གི་སྙིང་མ་རེད་ནས་ཁོ། དེ་ནི་གོང་ལ་འདི་དོན་གྲུབ་ལྷ་མོ་གི་འདི་གླུ་ལེན་ཞིག་ཅི་ཨ། ཁྱོད་རྒྱུས་སུ་ད་ཁྱེད་ཚོ་རྒྱུས་སོང་འདི་ན་ལ་རྒྱུས་སོང་ཨ། འཁྲབ་པའི་འདི་འདྲ་རེད་ཁུ་ཤོག་ཁྱོད་ཚོ་ཉན་རེད། འཁྲབ་པའི་འདི་འདྲ་རེད་དེ་ཁུ་རྩེ་ཤོག་འདི་གི་ལན་ཅི་དུ་ཀ། གོ་བ་ལན་ཅི་གོ་བ། གོ་བ་ཨོ་ཡ། སོ་རུ་ནོ་ཁུ་བ་སོ་རུ། སོ་རུ་རུ་ཁུ་བ་ཨ། དང་པོ་དེ་ང་གི་འདི་ཆ་ཆེ་ཟིག་ང་ཨ། གྲོགས་པོ་རྣམ་པ་ག་ན་ཡོད་ལ་དེ་ལན་ཅི། ཁྱེད་ཧྲང་སེ་དེ་ཧྲང་ཁོ་ཨ། ཧྲང་བ། ངས་དེ་རིང་འདི་ནས་ངོ་སྤྲོད་བཟོ་བཟོ་ཨ། གྲོགས་པོ་རྣམ་པ། དེ་རིང་གཙོ་བོ་ཐོན་རྫས་གང་ཡིན་ཟེར་ན་སྦྲང་རྩི་ཡོད། གཅིག་ན། གཉིས་ན་ད་རུང་འདི་སོ་སྨན་ཟིག་ཡོད། ད་རུང་དེ་མ་ཚད་ལས་གི་ད་འདི་ནས་ཅ་ཁ་མང་པོ་ཟིག་གི་རེད། ད་ལྟ་ནི་ག་ལ་མི་ཤེས་ཀྱི་བཟོ་རེད། དེ་རེད། སྦྲང་རྩི་ལྟ་བུ་ལ་མཚོན་པ་ན་སྦྲང་རྩི་100་ཐམ་པ་ཁ་ལེབ་དཀར་པོ་ཟིག་གི་100་ཐམ་པ་ཡོད། ཁ་ལེབ་དཀར་པོ་ཟིག་གི་100་ཐམ་པ་དེ་ཅི་རེད་ཟེར་ན་གྲོགས་པོ་རྣམ་པ། ཁ་ལེབ་དཀར་པོ་ཟིག་གི་100་ཐམ་པ་ཡོད། དེ་སུའི་ལག་ལ་འབྱོར་འོང་ན། ལག་ལ་འབྱོར་མ་ཐག་ཏུ་ཁྱོད་རང་པར་ལོང་ཉིན་ང་སྐུར་ཤོག་ད་ནི་ངས་ཁྱོད་རང་ལ་ཅང་ཡིན་ཡོད་ཨ། བྱ་དགའ་ཡོད། བྱ་དགའ་ཅི་ཡོད་ཟེར་ན། ད་ང་རང་ཉིད་ཀྱི་དེ་རིང་ཆེས་གལ་ཆེ་བའི་གི་ཉི་མ་འདི་གི་སྟེང་ལ་ཅ་ཁ་ཅིག་ཉོས་སོང་ནི་རེད། ཁྱོད་ཁ་ལེབ་དཀར་པོ་ཅན་ཅིག་ཐོབ་ཀྱི་ཡོད། གྲོགས་པོ་རྣམ་པ། དངུལ་གི་ཁ་ལེབ་ཅན་ཅིག་དེ་འདྲ་ཐོབ་ཀྱི་ཡོད། དེ་ཐོབ་སུ་ལ་ལག་ལ་འབྱོར་ཡོད་ན། ཅི་ཉན་ན་ཤོག་ཤོག་དེ་ཚོ་ཉི་མ་ར་དང་ངས་དང་ཅག་པ་ཅི་ད་ཀི་ལུ། ཉན་མ། ཁ་ཁྲི་རྒྱལ་ལོ་ཁོ། འདི་ཡོད་ཨ། གྲོགས་པོ་རྣམ་པ། ཁ་ལེབ་སེར་པོ་ཟིག་གི་མྱི་100་ཐམ་པ་ཡོད། 100་ཐམ་པ་ལ་ཐོབ་རྒྱུ་ཨ། ཁ་ལེབ་སེར་པོ་ཅིག་སུ་ཐོབ་ན་མྱི་རེ་རེ་ལ་སྒོར་མོ་138་དགོས་ན་སྒོར་མོ་138་གི་བྱ་དགའ་ཐད་ཀར་དུ་ཁུག་མ་ཀི་ཙི་བ་ང་ཅ་ཁ་ལོར་འཇོག་ཚ་ལབ་ཆོག་པར་ལོང་ཉིན་འཇོག་ཀི་ཧོ་དོ་དེ་ཆོག་ད་ཨ། གྲོགས་པོ་རྣམ་པ། ང་ཚོང་རྗེས་མ་ཙམ་མི་བཅུག་ལ་རེ་ཡང་གི་ད་ཁོ་ཅི་ཤེས་མ་འདུག་ད་ཁ་དྲོ་ཟེར་ལ་ཡོང་། ཁོ་རེ། ངའི་ཅ་ཁ་བཙོང་ཞིག་མེད་ཟེར། ངའི་ཅ་ཁ་བཙོང་ཞིག་མེད་ཟེར། འདི་ཚོ་དེ་རེ་མི་བཙོང་། དེ་རེ་མི་བཙོང་། ཨོ་ཉི་མ་འབད་ན་ཁྱོད་སྡུག་གྱོང་རེད་ཨེ་གོ་ཁྱོད། ཁྱོད་རང་འོ་ས་གྲོང་ངི་ཉི་ངོ་ཏོ་ཁྱོད་རེ་རྫོགས་སྐུ་ལ་ཕབ་ཉ་གྲོང་གི་འདྲ་གོ་གོ་དེ། ཨར་ངའི་གྲོགས་པོ་ད་རྒྱུ་ངའི་ཨར་དེ་ཧང་རྒྱས་སོ་ཀ་ར་རྒྱ་ལ་ཨ་ཡེ་སངས་རྒྱས་སུ་ལོང་ཙེ་ཧོ་ཙོང་ལ་ཉ་སུ་ལོང་རྒྱུ་ཙེ་ཧོ་ཁྱེད་ཚེ་བྲིས་འགྲོ། ཁྱོད་འདྲ་མྱི་ཐ་དུས་ལ་ཨ་ཡེ་ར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 ེ་ངས་ཁྱོད་ངོ་སྤྲོད་བཟོ་གི་སང་། མྱི་ཐ་དུ་རེ་འགའ་ཞིག་ཐ་དུ་རེ་འགའ་ལྟ་ཆུ་ལ་རང་ངོ་ལྟ་ཆུ་ལ་རང་ཧོ་ཧར་རྒྱག་རྒྱུ་སྒོ་སྦས་རྒྱུ་དོ། མདོ་སྒོ་དེ་ཨ་ཉུ་ཐེང་གོ་སོ་དེ་ངོ་མ་ང་ངོ་ཚ་དུ་གོ། འོ་ཡ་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 ཚེ་རིང་འོ་ཡ་ཚེ་རིང་། འོ་ཡ་ཚེ་རིང་འོ་ཡ་འོ་ཡ་ཚེ་རིང་འོ་ཡ་ང་པ་བུ་ཤེས་མེད་ང་འཛིན་གྱི་ང་འཛིན་དགོས་ཡ་གི་འདི་འདི་མེད་ཨོ། ད་ཁྱོད་རུ་ད་ཕྲག་དོག་གི་མེ་ལྕེ་འབར་མ་འདུག་གོ་མྱི་ཕྲག་དོག་བཟོ་རྒྱུ་ལ་མ་རུང་བྱ་བ་ཡག་མོ་སྒྲུབ་གོ། ངས་ཁྱེད་ཀྱིས་ཟེར་ཨ། ཁྱོད་ཁ་ཡང་སྐུ་དང་ལ་མིང་ཐོན་འགྲོ་ནི་ཁྱེད་ཉེ་ཟིན་གྲོགས་གོ་ཚེ་སེ་ནང་ཟིག་རེད་མེད་ན་སེམས་འདྲ་ལས་ཀ་ཟིག་རེད་མི་ཐོག་ན་སེམས་འདྲ་ཟིག་ཡོད་གྲོགས་གོ་དེ་ཁྱོད་ཚེ་རིང་གོ། སེམས་འདྲ་ཧར་ལས་ལོང་འགྲོ་སེམས་འདྲ། ད་ཐ་ལ་ཤེས་ཙང་། ད་ལྟ་སྤྲོ་མ་ལོང་ཙི་སྐྱེ་གོ་ད། ད་སྤྲོ་མ་ལོང་ཙི་སྐྱེ་གོ་ད་སྤྲོ་མ་ལོང་ད་ཤེས་མ་སོང་གཏོང་ད་ཅོ་སོང་གི་ཤེས་ངེས་དེར་ཅག་ཁ་མ་སོང་ཟེར། འདི་ཨ། ད་བུ་ཁ་པོ་རྗེས་མ་འདུག་ངས་འདི་ནས་ཁྱོད་གནས་སྐབས་རེ་ཞིག་སྒོ་རྒྱག་གོ་ལ་ཡིན་ཁྲ་འདའ་སྒོ་རྒྱག་གོ་ལ་ཡིན། ཁྲི་འདའ་སྒོ་རྒྱག་གོ་ལ་ཡིན་ཨ་བོ། དེ་ནས་དོན་དག་བཅོས་ན་སང་ཉིན་ང་ཚོ་ངོ་ཐུག་ཁ་བརྡ་ག་ལེ་ལྷོད་མོ་བྱས་ཅི་ཤོང་མ་རེད་ཨ་བོ། ཁྱོད་སྤྲོ་མ་ལོང་ཨ། ངས་ཅ་ཁ་མི་བཙོང་ཟེར་རེད། ད་སྒོ་རྒྱག་ཤོག་གོ། སྒོ་རྒྱག་ཤོག་གོ། ད་ཁྱོད་དེ་དོན་དག་རེད་ན་ང་རྩ་ཡི་རྩེ་ཤོག་ཙི་ཨ་ལ་རྩ་ཡི་རྩེ་ཤོག་ཙི་ལ་རྩ་ཡི་རྩ་ཡི་རྩེ་ཤོག་ཙི། ཁྱོད་དོན་དག་ན་ཡོང་ན། ས་གནས་སྐུ་ཞབས་དེ་ཁྱོད་ང་སྣང་སོང་དུ་ཁོ་ཤེས། དེ་ཁྱོད་དོན་དག་འདྲ་མི་ས་ཡོད་ན་ནི་ཁྱོད་ངའི་ཡང་ས་གནས་སྐུ་ཚེ་དེ་ཁྱོད་ང་སྣང་ས་རྩེ་རྩེ་ཤོག་དང་ང་ཐད་གཏོང་བཟོ་འདུག་ད་ཡོད། ད་དེ་ཚེ། ས་གནས་སྐུ་ཞབས་ཤོག་དེ་ནི་ཁུ་རུ་ཕེབས་ན་ང་ངའི་ཆུ་ནང་ལ་ཤོག་དོ་དེ་ནི་ཅི་གློག་མེ་མེད་ས་ནི་མེད་རེད་ཐད་གཏོང་བྱེད་བྱེད་ཁ་བསྡད་དེ་ཡོད་དེ་ཁོ། དུད་འགྲོ་ཅི། དེ་སུ་མ་ཕི་ཡོང་གི་ན་འོང་ཐལ་མ། དེ་རྫས། འོ། ད་རྫས་རྫས་ད་ཤོག་ད་ཤོག་སྐྱམ་གི། ཅི་ཟེར་ཅི་ཟེར། ཉ་ཧོང་འདྲ་ཟེར་ང་ཇོ་བོ་རིན་པོ་ངུ་ཏོ་ཆ་ཕི་ཁ་ར། དེ་ར་པུ་ཇོ་ས་གྲོ་སོང་ནི་རྒན་པ་ཁི་ང་ཇོ་ད་ཧར་ལ་ངས་རྒྱ། འོ་ངས་ཨ་བོ་ས་གནས་ཨེ་ལང་ཀི་གོ་ཡོད་དེ་ཁྱོད་དོན་དག་འདྲ་ཡོད་ན་ང་ཚོས་རྩེ་ཤོག་དོ་ན་བསྡད་ད་ཡོད་འོ་ཡ་ངས་ཁྱོད་ས་གནས་ཀི་གོ་ཡོད། ཁྱོད་ས་གནས། ས་གནས་ཨེ་ས་གནས་ཏག་ཏག་གི་ཤོག་དེ་ཁུར་ང་རྩེ་ཡོད་ན་ཅི་ཨ་ན། ད་འདའ་ན་འདུག་གྲོགས། ས་གནས་དེ་འདྲ་ཞིག་གི་ཤོག་ཤོག་དེ་ཅི། ང་ལ་བསྡད་དེ་ཁོ་འོང་མ་ཆགས་ན་ཁོ་ཆོས་ཡིན། ཀོང་ད་ཐད་གཏོང་བལྟས་བསྡད་ཟེར་གི་ཁྱོད་འོང་མ་ཆགས་ན་ཁྱོད་ཆོས་ཡིན། དེ་ནི་ཁྱོད་འོང་ཆགས་དོན་དག་ཆེན་པོ་ཡོད་ན་ཁ་པར་ལང་ཁ་ནས་སུ་ཡིན་ན་སྐད་ཆ་རྫིག་པོ་བཤད་ཆོག་ལ་རེད། དེ་ང་འདི་ན་བསྡད་བསྡད་ཡོད་དེ་ཅི་ང་འདི་འདྲའི་ཐད་གཏོང་བཟོ་བཟོ་ཁ་འདི་ལུང་འདུག་ཡོད་ཨ་རེད། ཅི་ཟེར། ཝེ། ཨ་ཁུ་དགོང་ལགས་ཞ། ཨ་འོ། ད་དེ་འདྲ་མི་ཚ་པོ་ཅི་ཟེར་རེད། དེ་མང་ཚོགས་ནི་ཕན་གྱི་ཐོག་ཏུ་དྲན་ཁོ་ག་རུ་བཤད་འདི་རེད་ཅི་ཟེར་རེད། མི་དེ་འདྲ་སྐད་ཆ་ཉན་གྱི་ཡོད་མ་རེད། འོ་ཡ་ཨ་ཁུ་འོ་ཡ་འོ་འོ་འོ་ཡ་ཧ། ཁྱོད་ཁ་པར་ང་བརྗོད་དེ་མི་འགྲོ་བ་རེད་བཟོ་ས་སུ་ཁྱོད་གི། དེ་མ་ཚ་ཁ་པར་འདི་ནི་ཚང་མ་ང་ཚོ་སྒོ་རྒྱག་མ་དགོས་ན་མ་ཚ་རྒྱལ་གྱི་འདུག་མི་ཚ་མི་བཅུག་འདུག་འོ་ཡ། འོ། ཁྱོད་ལ་སོང་གི་རེད། ཁྱོད་ཅག་ལ་མུ་མཐུད་ནས་གསུང་རོགས་གྱིས། མང་ཚོགས་ནི་ཕན་ཐོགས་ས་རེད། དེ་ཁྱོད་ཁ་རུ་མུ་ཁ་ཁ་བཤད་གི་ཉན་མ་འདུག་དེ་དང་ཨང་གི་སོང་སོང་སོང་། འོ་ཡ་ཨ་ཁུ་འོ་ཡ་འོ་ཡ་འོ་ཡ། འོ་ཡ་ཁ་དྲོ་ཁྱོད་ཅག་ལ་གསུང་རོགས་གྱིས། དོ་དགོང་སོང་ཅག་ལ་ཅི་སེང་གསུང་དོ་ན་གསུང་ཞིག་དེ་ཁོ་ཁ་རུ་བཤད། འོ་ཡ། ཨ་ནི་སྐད་བསྐུར་རོགས། བརྩེ་བ་ན་མི་ཤོང་། བརྩེ་བ་ན་མི་ཤོང་། ཅི་ཞིག་དེ་སེམས་མ་ཐད་གཏོང་བཟོ་འདུག་དུ་ནི་མ་ཟེར། འདི་ཁ་དེ་རིང་ཁ་ཚོ་དོན་དག་ཐོན་ལ་མ་རེད། མྱི་ཉམ་ཆུང་ཞིག་བ་ན་བ་ལ་མྱི་ཉམ་ཆུང་ཞིག་མ་བ་ན་ད་ང་ཚོ་ལ་གློག་མེ་ཡོད་ལ་རེད། ཨ་ན་ལ་ང་ཚོ་འདུག་ས་ནས་བེ་ཧྲུའུ་རེད། ཁྱོད་དགའ་ན་འདྲ་མ་དགའ་ན་འདྲ་ཨ་རེད། ང་ཚོ་འདུག་ས་ནས་བེ་ཧྲུའུ་ཁོ་མ་ནོ་བསྡད་ཡོད། ཙོག་ལྔ་ཆེན་ཟིག་ཡོད། དེ་ནས་ཞག་འདི་ན་དེ་རེད། ཅི་ངོ་ཅི་བཟོ་མ་འདུག་དོ། ཙོག་ལྔ་ཡོད། ཞག་འདི་ན་ཐད་གཏོང་བྱས་བསྡད་བསྡད་ཡོད། ཁྱོད་འོང་ན་ཅི་ལྟ་རེད་ན་ཁུ་འོང་ན་ཤ་བདེ་མོ་རྗེ་བདེ་མོ་ཡིན་ལྷ་ཡིན། བོ་འདྲ་ཁྱི་ཁི་ཙེ་འོ་ན་ནི་ཁྱི་ཁིར་ཕི་ནི་ཚི་རྒྱལ་འོ་མེད་ར་རེད་དེ་གི། ད་བདེ་མོ་ཀྲོང་གི་ས་རྒྱ་ཆེན་པོ་གི་དེ་ཁྱོད་ཐད་གཏོང་དེ་བསྡད་བསྡད་ནི་ཡོད་ས་གི། དེ་ང་ཚོ་འདི་ན་བསྡད་བསྡད་ཡོད། དེ་ནི་ལོང་མི་མེད་ས་ནི་ཡོད་ལ་མ། ཁ་སྐུད་པ་ཅིག་ག་ཞོག་ཐང་ཆད་འདི་གི། དེ་རིང་ཁ་རྩང་ནི་མི་རིགས་ས་སྣེ་ཅིག་ཡོད་ལ་མ་རེད་ཨེ་རེད། དེ་ང་ཚོ་འདི་ན་མྱི་མང་པོ་ཡོད་ལ་རེད་ཨེ་རེད། དེ་ང་ཚོ་ནི་ཁྲིམས་འགལ་གི་ལས་ཀ་ལས་ཡོད་ན་ཡང་ཅིག་གོ་ཟན་ཚ་པོ་མ་གན་འདུག་མཁན། ཤ་ཚ་པོ་མ་གན་འདུག་མཁན་མྱི་ཆ་རེ་བཙལ་འོང་གི་རེད་ཨེ་རེད། འགྲུལ་བཞུད་ལ་བུད་འགྲོ་གི་རེད། དེ་ཅིག་ང་རང་འགྲོ་ས་དང་ལ་བུད་འགྲོ། ཁྲིད་མཁན་དེ་གི་ཁྲིད་ལ་བུད་འགྲོ་གི་རེད། དེ་ཁྱོད་འགྲུལ་བཞུད་ཡོང་ལ་ཡིན་ན་ནི་ཤུགས་ལྡན་ན་ས་རྒྱ་ཆེ་པོ་འགི་ང་རེ་པན་གཉིས་ཅི་དྲི་ལ་གཉིས། ཁ་སྐད་ཆ་འདྲ་བཤད་རྒྱུ་ཡོད་ན་ནི་འདི་ན་ལ་ཨོ་ཅེ་ཤེས་ཆོག་འདི། དེ་ནས་ཅི་དངོས་གནས་དྲང་གནས་སོང་ཉི་ཤོག་ཐུག་ནའང་ཨོ་ཐུག་ཆོག་འདི། ཅི་མི་ཐུག་མི་ཆོག་ཅི་ཅི་ཡོད་ཨེ་རེད། ང་ཤི་འདི་ཤ་ནི་ལས་ཀ་མི་ལས། དེ་ཅི་ཁྱོད་མྱི་ཟིག་གི་གནས་བཤད་གི་འདི་ཟེར་འདུག་ལ་རེད། དེ་ཡིན་ན་ཡང་རང་གནས་པ་མི་ཐོན་ས་ཟིག་ཡོད་ལ་མ། དེ་སྟོང་སྐར་མ་ཙིག་གི་འབྲེལ་བ་ནི་མེད་ཨེ་རེད། ཡིན་དེར་ཅིག་འུར་སྒྲ་རྒྱས་མ་འདུག་ཟེར་དང་། ཨ་ཕ། ཅིག་འུར་སྒྲ་རྒྱས་མ་འདུག་དོ། ཨ་ཕ་གི་འདི་ནི་སེམས་ནད་བཟོ་འདུག་ཁྲོ། ཨ་ཕར་སེམས་ནད་མ་བྱེད་ཟེར་དང་། ཅི་བཤད་མ་ཟེར། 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 ལོང་མི་མེད་ས་ག་ལ་ཡོང་རེད། ཅི་འུར་སྒྲ་ཆེ་ནོ། 没事的，他不会担心的，没事，他胆子大得很，妈妈有点担心。现在主要妈妈有点担心，阿妈可是在三个做学生嘞，阿爸小女嘛，阿爸小女嘛，可惜呢，西巴破事小女嘛。卡罗你懂没呢啦，是个懂个人，你是卡罗懂，谁个那干我也了，是个懂个人。 ངས་ཨ་དགོང་ཁ་པར་བརྒྱབ་ཅིག་ཏོག་ཙེ་ལན་ཚང་། མ་རེད་མ་རེད། ཨ་མ་ཁ་ཨ་ཕ་ལ་ཁ་པར་བརྒྱབ་ཡོད་རེད། ཨ་མ་ཁ་ཐད་གཏོང་ནང་བལྟས་ཏེ་ང་ཁྱིམ་ཚང་བདག་པོ་ཉེ་རང་ཚ་སི་ཚང་མ་གི་བལྟས་བསྡད་ཡོད་རེད་ཨེ་རེད། དེ་འདྲ་ན་མདོ་སེམས་འདྲ་བྱས་ན་ང་གྲོགས་པོ་མང་པོ་ཅིག་སྐད་བསྐུར་གི་ཁྲིན་ཏུའུ་ལ་བསྡད་ད་ཡོད། ཨ་ཕོ་ཁྱོད་དོན་དག་རེད་ན་ཁ་པར་རྒྱོབ་ཤོག་ཟེར་མཁན་མྱི་ཆ་རེ་གི་ཉི་མ་ལྷ་ས་ད་ཁོང་དང་སེམས་དགའ་ལེ་ཡིན་ཨེ་རེད། དེ་དེ་མྱི་དེ་ཆེན་པོ་ངས་སྐད་ཆ་སྐད་ཉན་བཅུག་གི་ན་ཉན་བཅུག་ངས་ཤ་ཉེ་ཉེ་རང་ཚ་སི་ང་ཡིན་ན་ཡང་ཅིག་མྱི་རྩ་རྒྱུ་རྩ་མེད་ནི་ཟིག་ཅང་མིན། དངོས་གནས་དྲང་གནས་མྱི་དེ་འདྲ་མྱི་ཆི་ཟེར་གི་རེད་གི་མྱི་བདག་མེད་ཟིག་མིན། དངོས་གནས་མིན། རྒྱ་གར་ཁྲིམས་འགལ་གི་ཐོག་ནས་ལས་ཀ་འདྲ་ལས་དགོས་ཡོང་ན་ཁུ་རུ་ཤ་མགོ་གང་བསྡད་ནས་གོ་ཟན་ཚ་མོ་མ་གང་བསྡད་མཁན་མྱི་ཆ་རེ་བཙལ་འོང་ནི་རེད། འགྲུལ་བཞུད་བུད་འགྲོ་ནི་རེད། ང་འགྲོ་ས་དེ་ལ་མ་འགྲོ་མཁན་རང་འགྲོ་རེད་ཨེ་རེད། དེ་ང་ཁ་རོག་འདི་ན་འདུག་འདུག་སྐབས་སུ་ཁ་རོག་བརྡུང་མི་རྗེ་བོ་མི་འདྲ་ཡོད་ན་ནི་དེ་བཙལ་ཤོག་དོན་ལ་བསྡད་བསྡད་ལྷག་ཡོད། བུ་མོ་གཉིས་ཀྱི་ར་མྱི་ཆ་རེ་ལོང་བསྡད་གི་ཟེར་བསྡད་བསྡད་ཡོད། ཡ་གྲོགས་དང་གྲོགས་པོ་རྣམ་པ། འདི་ཐད་ཀར་དུ་ཅིག་ད་ང་ཚོ་གི་ལས་ཀ་ལས་དེ་ང་སྐད་ཆ་ཚིག་གཅིག་ཁེ་རེ་ཡིན། ཡ་གྲོགས་པོ་རྣམ་པ། ངས་འདི་ན་དང་པོ་དུ། ང་རང་ཉིད་ཀྱི་ངོ་སྤྲོད་བཟོ་བཟོ་ཨ་གྲོགས་པོ་རྣམ་པ། འདི་ངོ་སྤྲོད་བཟོ་བཟོ་ཨ་གྲོགས་པོ་རྣམ་པ། ཅ་ཁ་འདི་ངོ་སྤྲོད་བཟོ་བཟོ་ཨ། ད་དང་པོ་འདི་ཟིག་ཨ། སོ་སྨན་ཟིག་བཙོང་ཨ་གྲོགས་པོ་རྣམ་པ། སོ་སྨན་འདི་ལྟ་བུ་ལ་མཚོན་པ་ཡིན་ན་གྲོགས་པོ་རྣམ་པ། ཀ་ར་ཐོ་པོ་ནོ་ཅིག་འདི་པར་རྒྱོབ་ཅིག་བསྟན་དང་། སོ་སྨན་འདི་འདྲ་ཟིག་ན་ང་རང་ཉིད་ཀྱི་བེད་སྤྱོད་བྱས་ནས་ཕལ་ཆེར་ཟླ་བ་གཉིས་གསུམ་ཙམ་ཟིག་ཡིན་རེད། ང་རང་ཉིད་འདྲ་ན་སྔོན་ཆད་ཁ་དྲི་ངན་པ་བྲོ་རྒྱུ་ཡོད། དེ་ནས་སོ་ཡིན་ན་ཡང་དེ་ཨ་གྲོགས་པོ་རྣམ་པ། སོ་ཡིན་ན་ཧ་ལས་པ་སྔོན་ཆད་སེ་སེ་དེ་འདྲ་གྲོང་མི་ཡོང་རེད་རེད། སེ་སེ་རེད། དེ་ནས་ཁ་དྲི་ངན་པ་བྲོ་མཁན་མྱི་དེ་འདྲ་འདྲ་མྱི་ལས་ངན་ཟིག་ཡིན། མྱི་མཐའ་སྡུག་ཟིག་ཡིན། གྲོགས་པོ་རྣམ་པ། ཁ་དྲི་ངན་པ་བྲོ་མཁན་ཡིན། དེ་དེ་རིང་ཁ་སང་ངའི་སོ་ཡག་མོ་རེད་བསྡད་ཡོད་རེད། སོ་དཀར་པོ་རེད་དགོས་ན། དེ་ནས་སོ་གི་ཐོག་ལས་ཅི་ཟེར་གི་རེད་གོ། ཤ་འཛུལ་སོང་ནི་འདྲ་ཟས་སྙིགས། འདི་གི་སོ་གི་གསེང་ལ་འཛུལ་ནས་རུལ་དྲི་བྲོ་ནས་ད་དེ་སོ་ཟ་ནས་དེ་འདྲ་སོ་འདུག་གི། དེ་ནས་སོ་གི་འོག་ནི་ན་ལས་ཅི་ཟེར་གི་རེད་གོ། འདི་གི་སོ་ཀྲད་ཡོད་ནི་ཁེ་དེ་སོ་ཀྲད་རིང་པོ་རེད་བསྡད་ནི་ཆེན་པོ། སོ་སེ་སེ་རེད་བསྡད་ནི། ནམ་རྒྱུན་ཐ་མག་འཐེན་གྱི་དགའ་ནི་ཆེན་པོ། ཚིག་ཇ་འཐུང་གྱི་ལ་དགའ་མཁན་ཆེན་པོ། དེ་ནས་ཤ་ཟ་བ་དང་ནི་དེ་མ་ཡིན་པའི་གི་ཅི་ཟེར་གི་ནད་ཁྲག་འདྲ་མི་འདྲ་འཐུང་ནས་སོ་སྲིན་གི་ཟ་སོང་ནས་དེ་སོ་ཐམས་ཅད་ལ་ཕན་འདི་རེད། དེ་སོ་ལ་ཕན་ནི། དེ་ནས་འདི་སོ་གི་གོང་ཚད་འདྲ་ཟིག་ན་རེད་གྲོགས་པོ་རྣམ་པ། ད་རེས་ངས་ཅ་ཁ་བཙོང་གྱི་ནི་ང་རང་ཉིད་ཀྱི་ཐོན་རྫས་མ་རེད། འདི་གཞན་པ་ཟིག་གི་ཐོན་རྫས་རེད་གྲོགས་པོ་རྣམ་པ། དེ་ནས་དྲ་ཐོག་འདྲ་ཟིག་བལྟས་ན་རེད་གྲོགས་པོ་རྣམ་པ། ཁྱོད་ཚོ་ཚང་མ་གི་ཐོབ་པོ་ནོ་དེ་ཨ། 2319། འདི་ན་319། ཚང་མ་གི་དེ་ཨ་གྲོགས་པོ་རྣམ་པ། ཚང་མ་གི་དེ་ཨ་གྲོགས་པོ་རྣམ་པ། དེ་ཨ། དྲ་ཐོག་ལ་བལྟས་ན་རེད། འདི་ན། ཁེ་རེ་རེ་ལ་119་རེད་སོ། ཕལ་ཆེར་འདི་ལ་ལ་ལ་300་རེད་སོ་རེད་གྲོགས་པོ་རྣམ་པ། དེ་ཨ་319་རེད་སོ། ད་བརྒྱ། རྒྱལ་ཁ་ལོ་མི་ཡོང་མཁན་མ་རྩ་ཡོད་ལ་མ་རེད་རེད། འདི་གི་ཐོན་རྫས་འདི་ལྟ་བུ་ལ་མཚོན་པ་ཡིན་ན་རེད། གྲོགས་པོ་རྣམ་པ་ཁྱོད་ཚོ་གི་སུ་རེད།